ད་སྒྲ་ཡི་ཚངས་པ་བསྒྱུར་སྨྲ་བ་འདི། བརྡ་སྤྲོད་པ་བརྡ་སྤྲོད་པ་ཟེར་ཞིག་གྲུབ་མཐའ་ཅིག་ཐོན་གྱི་མི་འདུག་བས། འདི་ཝེ་ཡ་ཀ་ར་ན་ཟེར་དེ་བརྡ་སྤྲོད་པ་དེ། ད་བརྡ་སྤྲོད་པ་དེ་ང་ཚོ་བོད་པའི་གཞུང་ནང་ལོགས་ལ་ཡ་ཕྱི་རོལ་པའི་གྲུབ་མཐའ་ལོགས་སུ་བརྩི་གི་ཡོད་མ་རེད་དེ། ཡིན་ཡང་གྲུབ་མཐའ་ལོགས་སུ་བཞག་དགོས་ཀྱི་ཡོད་རེད། བརྡ་སྤྲོད་པ་བརྡ་སྤྲོད་པ་ཟེར་དེ། ད་འདི་ད་ལྟ་ད་གཙོ་བོ་དེ་སློབ་དཔོན་ཕྱོགས་གླང་དང་སྐུ་དུས་མཉམ་པའི་གི་རྗེ་སེང་གེ་རྗེ་ཟེར་མཁན་ཅིག་ཡོད་རེད། བྷར་ཏ་ཧ་རི། བྷར་ཏ་ཧ་རི་གི་ད་ལྟ་གྲུབ་སྨྲ་བ་ཁོ་ཚོའི་ནང་ལོགས་ནས་གཙོ་བོ་ཅིག་རེད། ད་ཁོ་ཚོས་ག་རེ་ལབ་དགོས་རེད་ཟེར་ན། ཚངས་པའི་ངོ་བོ་དེ། ད་འཇིག་རྟེན་བྱེད་པ་པོའི་ཀུན་སྤྱོད་ཐ་སྙད་བཏགས་ཀྱི་ཡོད་མ་རེད་ད། དེ་ཚངས་པའི་ངོ་བོ་མཐར་ཐུག་དེ་སྒྲ་ལ་བཞག་ཡོད་རེད། སྒྲ་ཡི་རང་བཞིན་ཅིག་ལ་བཞག་ད་སྒྲ་ཚངས་པ་སྨྲ་བ་ཤབ་ད་བྷྲ་མན་ཞེས་བྱས་སྒྲ་ཚངས་པ་སྨྲ་བར་འདོད། ད་སྒྲ་དེ་ཚངས་པ་སྨྲ་བར་བཞག་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ཆོས་གང་དང་གང་ཡིན་ནའི་བློ་ཡིས་འཇུག་ཡོང་དུས་ག་ལ། ཁྱད་གཞི་ཁྱད་ཆོས་བྱས་བྱས་འཇུག་གི་ཡོད་རེད་བ། ཁྱད་གཞི་ཁྱད་ཆོས་འཇུག་ཡོང་དུས་ག་ལ། སྒྲ་གི་རྣམ་ལྡན་དུ། ད་སྒྲ་གི་ཆོས་བརྗོད་ཡོང་དུས་ག་ལ་མིང་ཚིག་དང་ཁྱད་ཚིག་བེད་སྤྱོད་བྱས་ནས་བརྗོད་ཀྱི་ཡོད་དུས་ག་ལ། ཆོས་གང་དང་གང་ཡིན་ནའི་སྒྲ་ཡི་རྣམ་པ་སྒྲ་ཡི་རྣམ་ལྡན་དུ་སྐྱེ་གི་རེད། སྒྲ་ཡི་རྣམ་ལྡན་དུ་སྐྱེ་དགོས་ཡ་ཟེར་ན་བློ་གིས་འཇུག་ཡོང་དུས་ག་ལ། ཁྱད་གཞི་ཁྱད་ཆོས་སྦྱར་ནས་ཡོང་གི་འདུག་བ། དེ་ཚ་མཐར་ཐུག་གི་ཆོས་རྣམས་ཀྱི་རང་བཞིན་དེ་སྒྲ་ཡི་ཚངས་པ་སྒང་ལ་བབས་ཀྱི་ཡོད་རེད། ཅེས་ཀྱི་སྒྲ་ཡི་ཚངས་པ་གི། ད་སྒྲ་ཡི་ཚངས་པ་ཁོ་རང་ངོ་བོ་འདི་ཡིན་ཟེར་གྱི་ཡོད་མ་རེད། ད་ཡང་སྒྲ་ནམ་མཁའི་རང་བཞིན་འདོད་པ་དེ་འདྲ་གི་ཡོད་མ་རེད་ད། འདི་ད་ལྟ་འདི་སྒྲ་ནམ་མཁའི་རང་བཞིན་འདོད་མཁན་དེ་གྲངས་ཅན་པ་དང་ཁོ་ཚོའི་དེ་རེད་བ། ད་ད་ལྟ་འདི་ཁོ་རང་སྒྲ་ངོ་བོ་རྟག་པ་བཞག་འདི་ཚངས་པ་བྱས། ད་སྒྲ་གི་འཇིག་རྟེན་བསྐྲུན་ཡག་གི་ནུས་པ་རེད་པོ་དེ་ལ་ཡ་ཨ་ནི་དུས་ལབ་ཀྱི་འདུག་བ། ད་དུས་ཀྱི་འབྱུང་བ་སྨིན་པར་བྱས། དུས་ཀྱི་ཅི་ཅི་ཅི་ཟེར་ང་ཚོ་དཔེ་ཆ་ཅིག་ནང་ལུང་དྲངས་ཀྱི་ཡོད་པ། ད་དུས་དེ་ག་ད་ཚངས་པའི་རྣམ་འགྱུར་ལ་ཡ་དུས་སླེབས། ཨ་ནི་དུས་ཀྱི་ཐོག་ནས་ཨ་ནི་ཕྱི་ནང་གི་འཇིག་རྟེན་བྱུང་སྟངས་བཤད་ཀྱི་ཡོད་རེད། ད་དུས་སྔ་ཕྱི་དང་ཨ་ནི་དུས་ཁོ་རང་ངོ་བོ་རྟག་པ་བྱས། ད་དུས་ཁོ་རང་ངོ་བོ་རྟག་པ་རེད་དེ། ཨ་ནི་དུས་ཅན་གྱི་ཆོས་ཨ་ནི་འགྱུར་བ་ཐེབས་པའི་ཐོག་ནས་དུས་ཀྱི་རྣམ་འགྱུར་ཐོན། དུས་ཁོ་རང་འགྱུར་བ་ཡོད་མ་རེད། དུས་ཁོ་རང་འགྱུར་བ་མེད་པ་བྱས། དུས་འདི་ཡང་འཇིག་རྟེན་སྐྱེད་པར་བྱེད་མཁན་གྱི་རྒྱུ་ལ་བཞག་ད་འདི་ད་ནི་བརྡ་སྤྲོད་པ་སྨྲ་བ་རྣམས་ཀྱི་འདོད་ཚུལ་དེ་རེད། ད་འདི་ཏོག་ཙམ་རྙོག་དྲ་ཚ་ཙམ་ཡོད་རེད་ཁོ་ཚོ་འདི། ཨ་ནི་འདི་ཨོཾ་ལ་སྦྱར་བྱས། མཐར་ཐུག་གི་སྒྲ་དེ་ཨོཾ་ལ་སྦྱར་བྱས་ཁོ་ཚོ་རྙོག་དྲ་ཚ་པོ་ཡོད་རེད། ད་འདི་ཕྱེད་ཀ་ད་ད་ལྟ་ཁོ་ཚོ་རིག་བྱེད་ཀྱི་ཨུ་པ་ནི་ཤཱད་ཀྱི་འདོད་ཚུལ་ལས་སླེབས་ཡོང་གི་ཡོད་རེད། ད་ནི་ང་ཚོའི་སྔགས་ནང་ལོགས་ལས་ཨ་ནི་ཡི་གེ་དྲུག་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་དེ་ཟེར་བྱས། དེའི་གི་ཤེས་རབ་ཏོག་ཙམ་ཡོད་རེད། ད་ང་ཚོ་སྔགས་ནང་ལོགས་ལ་ཡོད་རེད། ཅེས་ཨ་ནི་ཡི་གེ་དྲུག་ཀུན་གྱི་མཆོག་ཟེར་བ་མཐར་ཐུག་གི་སྒྲ་ཡི་གཟུགས་དེ་མཚོན་བྱེད་དེ་ཨ་ལ་སྦྱར་དགོས་རེད་བ། ད་ཨོཾ་འདི་དུས་གསུམ་གྱི་བྱེད་ལས་བྱེད་མཁན་གྱི་ས་ཨོཾ་ནང་ལོགས་ལ་ཡ་ཨ་ཨུ་མ་གསུམ་ཚང་བསྡད་ཡོད་རེད་བ། ཨ་ཨུ་མ་གསུམ་ཚང་བསྡད་པའི་ཚིག་འདི་གིས་དུས་གསུམ་གྱི་བྱེད་ལས་དེ་མཚོན་གྱི་ཡོད་རེད། ཡིན་ནའི་མཐར་ཐུག་དུས་ཁོ་རང་ཨ་ནི་དུས་མེད་བྱས། ད་དུས་ཁོ་རང་དུས་མེད་བྱས། ད་དུས་དེ་རྟག་པ་བྱས། ད་དེའི་མཚོན་བྱེད་དེ་ཨ་བྱས། ད་ཨ་དེ་སྒྲ་ཐམས་ཅད་ཀྱི་སྲོག་ལ་ཡ་ཡོད་པ་བྱས་བྱས། ཁོ་ཚོ་དེ་ག་རུ་རྙོག་དྲ་ཚ་པོ་ཡོད་རེད། ད་འདི་ད་ལྟ་ང་ཚོའི་དེ་ཁོ་ན་ཉིད་བསྡུས་པ་ནང་ལོགས་ལ་ལེའུ་གཅིག་ལོགས་སུ་ཡོད་རེད། ད་སྒྲ་ཡི་ཚངས་པ་སྨྲ་བ། སྒྲ་ཡི་ཚངས་པ་སྨྲ་བ་བརྟག་པ་ཟེར་བྱས། ད་འདི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཏོག་ཙམ་ཞིག་མ་ཤེས་ན་སྐྱ་སིང་སེ་འདུག་ཨ། འདི་ད་འདི་དཔྱོད་པ་བ་གི་རིག་བྱེད་ཚད་མ་འདོད་པའི་སྒྲ་ཡི་རྣམ་གཞག་བྱེད་སྟངས་དང་འདྲ་པོ་ཡོད་རེད། ད་ཡང་གཅིག་པ་གཅིག་རྐྱང་མ་རེད། དེ་ཡང་རིག་བྱེད་མཐར་སྨྲ་བ་ཚོ་གི་ཚངས་པའི་ངོ་བོ་བཞག་སྟངས་དང་འདྲ་པོ་ཡོད་རེད། ཡང་གཅིག་པ་མ་རེད། རིག་བྱེད་ཚངས་པ་སྨྲ་བ་ཚོ་གི་དུས་ཀྱི་བྱེད་ལས་རྙོག་དྲ་ཚ་པོ་དེ་ཤེས་ཀྱི་མ་རེད། ཁོ་ཚོས་དེ་རིག་བྱེད་ཚངས་པ་སྨྲ་བ་ཚོ་ད་རིག་བྱེད་ད་མཐའ་སྨྲ་བ་ཚོ་ད་རིག་བྱེད་མཐའ་སྨྲ་བ་གི་ཚངས་པའི་ཐ་སྙད་བྱེད་ཀྱི་འདུག་བ། ད་ཚངས་པ་ཟེར་ལབ་དུས་དང་པོ་ཟེར་གྱི་གོ་བ་ཡོད་ཟེར་བ། དང་པོ་ཟེར་གྱི། ད་འདི་རྒྱུ་སྨྲ་བའི་ནང་ལོགས་ལ་ཡ་ཏོག་ཙམ་ཅིག་རྙོག་དྲ་ཚ་ཅིག་རེད། ད་འདི་ངས་ད་ལྟ་སྔོན་གླེང་ནང་ལོགས་ལ་ཏོག་ཙམ་བྲིས་ཡོད། ད་དེའི་རྒྱབ་ལྗོངས་འདི་གི་དེ་ད་ལྟ་རྟོག་གེ་འབར་བའི་ནང་ལོགས་ལ་ཡ་དུས་རྒྱུ་སྨྲ་བ་དང་སྒྲ་ཡི་ཚངས་པའི་སྐོར་ལ་བཤད་པ་མི་འདུག་ད་སྒྲ་ཡི་ཚངས་པ་དེ་བཤད་པ་དེ་ཤུགས་ཆེ་དེ་ད་ཁོ་རང་ཚོའི་དཔེ་ཆ་ནང་ལ་ཡོད་རེད་བ། ད་འདི་ནང་ཡོད་པ་དེ་ཕྱོགས་སྔ་བཀོད་ཡོད་ན་ཨ་ནི་བཀག་འདུག་བ། བཀག་པ་དེ་ན་ཡོད་རེད། ད་བཀག་པ་དེ་གནད་འགག་དེ་དགག་པ་དེ་གནད་འགག་མཁྱེན་པ་ལ་ཁོ་རང་ཚོའི་རྩ་བའི་གྲུབ་མཐའ་དེ་རོབ་ཙམ་མཁྱེན་པ་ཡིན་ན། དེ་ཁོ་ད་འཇིག་རྟེན་བྱེད་པ་པོ་ནང་བཞིན་རེད། ད་ཚངས་པ་ཟེར་དེ་ད་ཚངས་པ་ཁོ་རང་རང་ལ་ཡང་བྱེད་ལས་བཞག་གི་མི་འདུག་ད་ཚངས་པས་འཇིག་རྟེན་བསྐྲུན་པའི་བྱེད་ལས་དེ་དུས་ཀྱི་བརྒྱུད་ནས་བྱས། ཨ་ནི་དུས་དེ་ཨ་ནི་གང་ལྟར་དུས་དང་ཚངས་པ་གཉིས་ངོ་བོ་གཅིག་བྱས། ད་ ད་དུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཨ་ནི་སྣོད་བཅུད་ཀྱི་འཇིག་རྟེན་ཐ་དད་པ་དེ་ག་དེ་བཞག་དུས་ཁོ་རང་ངོ་བོ་དེ་གཅིག་བྱས་འདུག་འདུག་བྱས་བྱས། ད་སྒྲ་ཡི་ཚངས་པ་རྒྱུར་སྨྲ་བ་དེ། ད་ཁོ་ཚོས་ད་ནི་རྒྱུ་སྨྲ་བའི་བཤད་པ་ཡོད་པའི་ནང་ལོགས་ནས་རྙོག་དྲ་ཚ་ཤོས་ཅིག་ད་འདི་རེད་ཤག་ད་ནི་འདི་སྒྲ་ཡི་ཚངས་པ་སྨྲ་བ་དེ་རེད་ཤག་ད་འདི་ལ་ཡ་དཔེར་ན། དེ་ད་ངས་དེ་ཀློག་ཙམ་བྱེད་དེ་རྙོག་དྲ་ཚ་ཚ་ཅིག་ཡོད་རེད་ད། དེ་ཤོག་གུ་168། ཕལ་ཆེར་ང་རང་དེ་ཡག་མེད་འགྲོ། ད་དེ་འདི་བློ་ལ་འཆར་ཁག་ཙམ་ཡོད་རེད། ཤོག་གུ་168་དེ་ཅིག་གཟིགས་དང་། ད་དེ་འདི་འདུག་བ། དེ་ལ་སྒྲ་ཡི་ཚངས་པ་སྨྲ་བ་རྣམས་ན་རེ། ཤར་དང་ནུབ་ལ་སོགས་པའི་ཕྱོགས་ཀྱི་ཆ་དང་བྲལ་བ། སྐྱེ་བ་མེད་པ། འཇིག་པ་མེད་པ། སྒྲ་ཡི་རང་བཞིན་གྱི་ཚངས་པ་གང་ཡིན་པ་དེའི་ཡོངས་སུ་གྱུར་པ་ནི་གཟུགས་ལ་སོགས་པའི་དངོས་པོའི་ཚོགས་དེ་ཡིན་ནོ། དེ་རེད་བ། རྩ་བའི་རྒྱུ་དེ་སྒྲ་ཡི་ཚངས་པ་བྱས། སྒྲ་ཡི་ཚངས་པ་གི་ཡོངས་སུ་གྱུར་པའི་རྣམ་འགྱུར་དེ་ལ་བརྟེན་ནས་གཟུགས་སོགས་ཆོས་དེ་སྐྱེས་ཏེ་བཞག་ད་འགྱུར་བ་བྱེད་མཁན་གྱི་བརྒྱུད་ལམ་དེ་ལ་དུས་བཞག་གི་ཡོད་རེད། ད་དེ་ལ་ཡང་ཐོག་མཐའ་མེད་པའི་ཚངས་པ་ནི། སྒྲ་ཡི་དེ་ཉིད་ཡི་གེ་གང་། གང་ལས་འགྲོ་བའི་ཐ་སྙད་བརྗོད། དེ་ཡི་དངོས་པོ་ཡོངས་གྱུར་པ་བྱས་བྱས། ད་འདི་ནི་མ་འགྲེལ་བཤད་ཅིག་བརྒྱབ། ད་དེའི་འོག་དེ་རྒྱབ་དེ་ཅིག་གཟིགས་དང་། སྒྲ་ཡི་ཚངས་པ་སྒྲུབ་པའི་འདི་ཤོག་གུ་169་དེ། སྒྲ་ཡི་ཚངས་པའི་རང་བཞིན་ནི། སྒྲ་ཡི་རང་གི་ངོ་བོ་དེ་ཉིད་ཀྱི་ཕྱིར། དེ་ནི་སྒྲ་ཡི་དེ་ཁོ་ན་ཉིད་པས། དེ་ནི་སྒྲ་ཡི་དེ་ཁོ་ན་ཉིད་ཅེས་བྱའོ་བྱས། ད་དེའི་འོག་དེ་ཤོག་དེའི་ཚིག་ཕུང་འོག་མ་དེ་ལ་ཡ་སྒྲུབ་བྱེད་བཀོད་ཡོང་དུས་ག་ལ། འདིར་ཡང་ཚད་མ་བྱས་ཏེ། ད་ཚད་མ་བྱས་ཏེ་ཟེར་ལབ་དུས་སྒྲུབ་བྱེད་བཀོད་པའི་སྐད་ཆ་ཡོད་རེད། ད་འདི་ཡང་རྒྱ་གཞུང་སློབ་གཉེར་ཚོ་སྦྱོར་བ་ཟེར་བ་དང་ཚད་མ་ཟེར་ཏེ་སྒྲུབ་བྱེད་ལ་གོ་དགོས་རེད། གང་ཞིག་གང་ད་སྦྱོར་བ་བཀོད་ཀྱི་འདུག་བ། གང་ཞིག་གང་གི་རྣམ་པ་དང་ལྡན་པ་དེ་དག་ནི། གང་ཞིག་གང་གི་རྣམ་པ་དང་ལྡན་པ་དེ་དག་ནི་དེའི་རང་བཞིན་ཡིན་ཏེ། ད་དེ་དཔེར་ན་བུམ་པ། ད་དེ་འདི་ད་རྟགས་དང་སེལ་བ་གཉིས་འདི་ན་གླེང་གི་འདུག་དཔེར་ན་བུམ་པ་དང་ཁམ་ཕོར་དང་ལུགས་མ་ལ་སོགས་པ་འཇིལ་བའི་རྣམ་པར་གྱུར་པ། ད་འཇིལ་བ་ཟེར་འཇིམ་པ་རེད་བ། འཇིལ་བའི་རྣམ་པའི་རྗེས་སུ་བྱེད་པ་དང་འཇིལ་བའི་རང་བཞིན་ཉིད་དུ་གྲགས་པ་ལྟ་བུའོ་ཞེས། ད་ཆོས་ཅན་དེ་བཀོད་དགོས་རེད། དངོས་པོ་ཐམས་ཅད་ཀྱང་། ད་ཕྱོགས་ཆོས་དེ། དངོས་པོ་ཐམས་ཅད་ཀྱང་སྒྲ་ཡི་རྣམ་པ་དང་ལྡན་པ་ཡིན་ནོ་ཞེས་བྱ་བ་ནི་རང་བཞིན་གྱི་གཏན་ཚིགས་སོ། ད་དེ་སྒྲ་ཡི་ཚངས་པ་སྒྲུབ་པའི་སྒྲུབ་བྱེད་དེ་གོ་དཀའ་སེ་འདུག་བ། ད་དངོས་པོ་ཐམས་ཅད་སྒྲ་ཡི་རང་བཞིན་དང་ལྡན་པ་རེད། དེ་ཡིན་ཙང་ཨ་ནི་གང་ལྟར་དེ་གང་ལྟར་གང་ཞིག་གང་དང་གང་ཞིག་གང་གི་རྣམ་པ་དང་ལྡན་པ་དེ་དེའི་རང་བཞིན་ཡིན་དགོས་ཀྱི་རེད། དེ་ཡིན་ཙང་དངོས་པོ་ཐམས་ཅད་ཨ་ནི་སྒྲ་ཡི་རྣམ་པ་དང་ལྡན་པ་རེད་སྒྲུབ་ཀྱི་འདུག་ཨ། ཨ་ནི་གཏན་ཚིགས་མ་གྲུབ་པ་ཡང་མིན་ཏེ། ད་དེ་ལྟའི་རྙོག་དྲ་ཚ་ཞིག་ཡོད་རེད་དེ། ཅིག་སྒྲ་ཡི་ཚངས་པ་རྒྱུར་སྨྲ་བ་ཟེར་དེ། ད་དེ་སྒྲ་ཡི་ཚངས་པ་སྨྲ་བ་དེ་བརྡ་སྤྲོད་པ་ཡིན་ཙང་། བརྡ་སྤྲོད་པ་ཁོ་ཚོ་ཡང་ཡ་མཚན་པ་ཅིག་ལ་ཡ་རྗེས་དཔག་ཁས་ལེན་གྱི་ཡོད་མ་རེད་ད། རྗེས་དཔག་ཚང་མ་ཁས་མི་ལེན་མཁན་ཞིག་རེད། ད་ནི་ང་ཚོས་དེ་ཁོ་ན་ཉིད་བསྡུས་པ་ནང་ལོགས་ལ་ཡང་གཤམ་དེ་རྗེས་དཔག་ལེའུ་ནང་ལོགས་ལ་ཡང་རྗེས་དཔག་ཁས་མི་ལེན་མཁན་ཁ་ཤས་ཤིག་བཀག་འདུག་གཅིག་རྒྱང་འཕེན་བྱས། གཅིག་རི་ཁྲོད་བྱས། སེང་གེ་ན་རེ་ཟེར་དེ་བར་ཐ་ཧ་རི་རེད། བར་ཐ་ཧ་རི་གིས་རྗེས་དཔག་ཁས་ལེན་གྱི་མི་འདུག་བ། ད་དེའི་ཐོག་ནས་རྙོག་དྲ་དགའ་རོགས་ཡོད་རེད། ད་ཡིན་ནའི་རྩ་བའི་བསམ་བློ་བཏང་ས་དེ། ད་རྡོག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 ་བཤད་པས་ན་ཆོས་གང་དང་གང་བློ་ལ་འཆར་ཡོང་དུས་ག་ལ། ཨ་ནི་ཁྱད་གཞི་ཁྱད་ཆོས་ཀྱི་རྣམ་པ་དང་ལྡན་པའི་ཐོག་ནས་བློར་འཆར་ཡོང་གི་འདུག་ཨ། ད་འདི་ཨ་ནི་སྒྲ་ཡི་གཟུགས་བརྙན་རེད། རྗོད་བྱེད་ད་སྒྲ་སུ་རྗོད་བྱེད་སྒྲ་བསམ་བཏང་དགོས་རེད་ད། རྗོད་བྱེད་ཀྱི་སྒྲ་ཡི་གཟུགས་བརྙན་རེད། དེ་ཡིན་ཙང་ཨ་ནི་མཐར་གཏུགས་ཡོང་དུས་ག་ལ་ཆོས་རྣམས་ཀྱི་རང་བཞིན་འདི་སྒྲ་ཡི་སྒང་ལ། ད་ཅིག་ཚངས་པའི་སྒྲ་ཡི་སྒང་ལ་བབས་དགོས་རེད། ད་འོ་ན་དེ་ཕྱི་ནང་གི་སྣོད་བཅུད་ཐ་དད་པ་སྣ་ཚོགས་པ་དེ་ག་འདྲ་བྱུང་བ་རེད་ཟེར་ལབ་ན། ཨ་ནི་དེ་སྒྲ་ཡི་ཚངས་པ་དེ་གི་རྣམ་འགྱུར་རེད། དེ་དུས་ཀྱིས་བྱས་པ་རེད། ད་དུས་དེ་སྒྲ་ཡི་ཚངས་པའི་ནུས་པ་ལ་བཞག་ཨ་ནི་དུས་དང་ཚངས་པ་གཉིས་པོ་དེ་ངོ་བོ་གཅིག་བཞག་ཨ་ནི་བྱེད་ལས་ཀྱི་ཆ་ནས་དུས། ངོ་བོའི་ཆ་ནས་ཚངས་པ་ཟེར་ལབ། འོ་ད་འདུག་སེ་བྱས་སྐད་ཆ་བཤད་བྱས། ཁོ་ཡང་འཇིག་རྟེན་བྱུང་སྟངས་སྐད་ཆ་བཤད་དུས་སྐབས་ལ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་རྩ་ནས་ཁས་ཡོང་གི་ཡོད་མ་རེད། ཁོ་ཚོས་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཁས་ཡོང་གི་ཡོད་མ་རེད། ཨ་ནི་གྲངས་ཅན་པའི་གི་སྤྱི་གཙོ་བོའི་སྐད་ཆ་དེ་ཁས་ཡོང་གི་ཡོད་མ་རེད། ཁོ་སྐད་ཆ་བཤད་སྟངས་གསར་པ་ཆགས་རེད་བ། ད་དེ་ཡང་དེ་ཙང་རྒྱུ་ལ་འཁྲུལ་བ་ཟེར་དེ་ཡང་གནད་འགག་གཅིག་དེ་འདི་ཆགས་ཀྱི་ཡོད་རེད། ད་འདི་གང་ལྟར་གཞུང་གལ་ཆེ་ཤོས་གཅིག་དེ་ད་ལྟ་བརྡ་སྤྲོད་བྱེད་གང་ལྟར་རི་ཁྲོད་བྱེད་ཀྱི་ངག་དང་ཚིག་གི་བསྟན་བཅོས་ཟེར་གྱི་ཝཱཀྱ་པཱ་ཏི་ཡ་ཟེར་གྱི་ཡོད་རེད། ད་འདི་རེད་ཤག་ད་འདི་གི་ཐོག་ནས་བརྡ་སྤྲོད་ཀྱི་ཡང་ད་ དང་གཞན་སེལ་དང་སྒྲ་དོན་གྱི་སྐད་ཆ་མང་པོ་ཞིག་དེ་ནས་ཐོན་གྱི་ཡོད་རེད། ད་ཁོ་ཚོ་སྒྲ་ལ་ཡ་རྩལ་འདོན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་བ། ད་དེ་བློ་ལ་ཏོག་ཙམ་འཆར་ཁག་ཤོས་ཅིག་ད་ད་ལྟ་འདི་སྒྲ་ཡི་ཚངས་པ་སྨྲ་བ་དེ་རེད། ད་སྒྲ་ཡི་ཚངས་པ་སྨྲ་བ་དེ་གི་སྒྲ་ཁོ་རང་གི་ཁྱད་ཆོས་བཞག་ཡོང་དུས་ག་ལ་རྟག་པའི་རང་བཞིན་བྱས། རྗོད་བྱེད་ཀྱི་སྒྲ། ད་སྒྲ་ལབ་དུས་ང་ཚོས་ད་ཅིག་ལྷག་པ་དང་དེ་འདྲའི་གི་སྒྲ་ཐ་དད་པ་དེ་ཚོ་ལ་མི་བསམ་བཏང་གི་ཡོད་མ་རེད། ད་དེ་ཚོ་དེ་སྒྲ་ཡི་རྣམ་འགྱུར་བཟོ་འདྲ་ཆ་ཤས་རེ་ཅིག་རེད་མ་གཏོགས་སྒྲ་གཙོ་བོ་དེ་རྗོད་བྱེད་སྒྲ་ལ་བསམ་བཏང་དགོས་རེད། ད་དོན་སྟོན་མཁན་གྱི་རྗོད་བྱེད་ཀྱི་སྒྲ་ལ་བསམ་བཏང་། ད་རྗོད་བྱེད་ཀྱི་སྒྲ་དེ་མཐར་ཐུག་དེ་ག་འདྲ་ཅིག་རྩ་བའི་སྲོག་གི་ཚིག་ཨ་འདྲ་པོ་ཅིག་ལ་བསམ་བློ་བཏང་། ད་དེ་ལ་ཡ་ཨ་ནི་དོན་ཐམས་ཅད་སྟོན་པའི་ནུས་པ་དེ་ཁོ་དེ་ན་ཚང་བསྡད་ཡོད་རེད་བ། ཚང་བསྡད་ཡོད་དུས་ག་ལ་ད་དེ་ཨ་ནི་རྟག་པ་ལ་བསམ་བློ་བཏང་། ད་འདུག་སེ་བྱས་བསམ་བློ་བཏང་གི་འདུག་བ། ད་དེ་དགའ་རབ་རྙོག་དྲ་ཚ་ཙམ་ཡོད་རེད། དེ་ཡང་འཇིག་རྟེན་བྱུང་སྟངས་བཤད་སྟངས་དེ། དེ་ཚ་ང་ཚོའི་སྐབས་འགའ་ཤས་ནང་ལ་ཡ་དུས་འགྱུར་སྨྲ་བ། སྐྱེས་བུ་འགྱུར་སྨྲ་བ། འདི་འདྲ་གླེང་ཡོང་གི་འདུག་ད་དུས་འགྱུར་སྨྲ་བ་དེ་འདི་རེད། སྒྲ་ཡི་ཚངས་པ་སྨྲ་བ་འདོད་མཁན་ཚོ་རེད། ད་དུས་དེ་ཚངས་པའི་རྣམ་འགྱུར། ད་རྣམ་འགྱུར་ཟེར་བ་བྱེད་ལས་ཀྱི་ཆ་ནས་བཏགས་ཀྱི་ཡོད་རེད་བ། ད་དུས་འགྱུར་སྨྲ་བ་དང་འདི་ག་དེ་སླེབས་ཡོང་དུས་ག་ལ། ད་འདི་བྱེད་ཡོང་དུས་ད་ལྟ་དབུ་མ་ན་ད་འདི་ད་ཅི་ངས་འདི་ཅི་ལབ་ཡིན་པ་ད་ལྟ། ད་སློབ་དཔོན་འཕགས་པ་ལྷ་གིས་ད་འཁྲུལ་པ་སྒྲུབ་པའི་རིགས་པ་གཏན་ཚིགས་སྒྲུབ་པ་ཟེར་གྱི་རེད། ད་དེ་ལ་ཡ་འཁྲུལ་པ་དེ་ལ་ཡ་ཨ་ནི་རྒྱུ་ལ་འཁྲུལ་པ་བཞག་ད་རྒྱུ་ལ་འཁྲུལ་པ་དེ་ལ་ཡ་ཁ་ཅིག་ན་རེ་དང་པོ་དེ་བརྡ་སྤྲོད་པ་དེ་བཞག་ཤོད་དོ། དུས་ཀྱི་འབྱུང་བ་རྣམ་སྨིན་བྱེད། དུས་ཀྱི་སྐྱེས་བུ་རྣམ་སྨིན་རྣམ་འབྱིན་བྱེད། དུས་ཀྱི་གཉིད་ལོག་སད་པར་བྱེད། དུས་ཀྱིས་སྐྱེ་ཞིང་དུས་ཀྱིས་འཆི། ད་དུས་ཀྱི་ཐོག་ནས་ག་འདྲ། ད་འབྱུང་བཞི་དང་རྣམ་འགྱུར་དང་དེ་ག་དེ་ཡོང་གི་ཡོད་རེད། ཨ་ནི་དུས་ཀྱི་ག་འདྲ་སྐྱེས་བུ་ཡར་འཚར་ལོངས་བྱེད་ཡ་དང་ཚང་མ་ཡོང་གི་ཡོད་རེད། དུས་ཀྱི་སྐྱེ་བ་དང་ཤི་བ་དང་གཉིད་ལོག་དེ་གཉིས་དེ་དུས་ཀྱིས་ཡར་གཉིད་སད་བཅུག་གི་ཡོད་རེད་ཟེར་བྱས་དུས་དེ་འགྱུར་སྨྲ་བ་དེ། ད་དེ་བཀག་ཡོང་དུས་ག་ལ། དུས་ཀྱིས་ཐམས་ཅད་བྱས་ན་ཀུན། ནམ་མཁའ་ལྟ་བུར་རྟེན་མེད་ལ། ས་བོན་འབྲས་བུ་སྐྱེ་ཐབས་བཀག་ཡོང་། ད་དེའི་འོག་དེ་ཨ་ནི་བ་ནས་བ་སྒྲ་རྣམས་ཀྱི་རྒྱུ། ཆུ་ཤེལ་ཆུ་རྣམས་ཇི་བཞིན་དུ། གླག་ཤ་ཡན་ལག་རྣམས་ཀྱི་གཞི། སྐྱེས་བུ་ལུས་ཅན་ཀུན་གྱི་རྒྱུ། ད་སྐྱེས་བུ་འགྱུར་སྨྲ་བ་དེ་རིག་བྱེད་གསང་མཐའ་སྨྲ་བ་དེ་རེད། ད་རང་བཞིན་འགྱུར་སྨྲ་བ་དེ་རྒྱང་འཕེན་པ་བྱས། སྐྱེས་བུ་འགྱུར་སྨྲ་བ་དེ་རིག་བྱེད་གསང་མཐའ་སྨྲ་བ་བྱས། དུས་འགྱུར་སྨྲ་བ་དེ་བརྡ་སྤྲོད་པ་བྱས། ད་དབང་ཕྱུག་འགྱུར་སྨྲ་བ་དེ་ཨ་ནི་ཕྱི་རོལ་པ་རིག་པ་ཅན་པ་དང་བྱེ་བྲག་པ་དང་ཚང་མ་རེད། ད་འདུག་སེ་བྱས་འགྱུར་སྨྲ་བ་དེ་སོ་སོ་བཞག་ཡོང་གི་འདུག་བ། ད་སྐྱེས་བུ་འགྱུར་སྨྲ་བ་དེ་དགའ་རབ་རྙོག་དྲ་ཚ་པོ་ཡོད་རེད། དེ་ང་ཚོ་རྗེས་ལ་ཡ་ད་ནི་མི་གི་བདག་འགོག་པའི་ཁ་ཐུག་དེ་ལ་སྦྱར་བཞག་ན་ཡག་ག་ཡོད་རེད། ད་སྐྱེས་བུ་དེ་རིག་བྱེད་གསང་མཐའ་སྨྲ་བ་གི་བདག་དེ་རེད་བ། ཨ་ནི་ཁོ་ཚོའི་སྐྱེས་བུ་བཞག་ཡ་དེ་ཚངས་པ་ལ་བཞག་གི་ཡོད་རེད་བ། བྲཱ་མན་དེ། དེ་ད་རྒྱུའི་ཁ་ཐུག་ལ་ཡར་འཁྱེར་བ་ལས་མི་གི་བདག་འགོག་ཁ་ཐུག་མར་འཁྱེར་བཞག་ན་ཁོ་གཅིག་མཚུངས་ཆགས་འགྲོ་གི་རེད་བ། དེ་ཙང་ད་ནི་དེ། ད་དེའི་འོག་དེ་གྲངས་ཅན་འདུག་བ། དེ་ཙམ་25ཤེས་ཤིང་། རལ་པའམ་སྤྱི་བོ་སྤྱི་གཙུག་གི། ཆ་ལུགས་གང་དུ་གནས་པ་ནི། གྲོལ་རྒྱུ་དེ་ལ་ཐེ་ཚོམ་མེད་ཟེར་དེ་བྱེད། འདི་ནས་ཐ་མ་ཐ་མ་འདི་ལ་ཡ་ནི་ལུས་ཅན་འདི་དག་སྐྱེས་པ་ནི། རྒྱུ་ལས་མ་བྱུང་རང་སྐྱེས་ཏེ། དཔེར་ན་སྤང་ཁའི་ཤ་མུ་ལ། ས་བོན་གྱུར་ནས་མེད་བཞིན་ནོ། རྒྱང་འཕེན་དེ་རེད་འདུག་བ། དེ་ཙང་ད་ལྟ་རྒྱུ་ལ་འཁྲུལ་པ་དེ་ལ་ཡ་དེ། འཕགས་པ་ལྷ་ཡི་གཞུང་ནང་ལོགས་ལ་ཡ། དང་པོ་དེ་དུས་འགྱུར་སྨྲ་བ་བྱས། དེ་བརྡ་སྤྲོད་པ་བྱས། གཉིས་པ་དེ་སྐྱེས་བུ་འགྱུར་སྨྲ་བ་བྱས། རིག་བྱེད་མཐར་སྨྲ་བ་བྱས། གསུམ་པ་དེ་རང་བཞིན་འགྱུར་སྨྲ་བ་དེ་གྲངས་ཅན་པ་བྱས། བཞི་པ་དེ་ཨ་ནི་གང་ལྟར་རྒྱུ་ལས་མ་བྱུང་བ་ད་གང་ལྟར་སྟེས་དབང་གིས་གྲུབ་པ་དེ་རྒྱང་འཕེན་པ་བྱས་བྱས་འདུག་སེ་བཀའ་གནང་འདུག་དེ་ཙང་འགྱུར་སྨྲ་བ་བཀག་ཡས་དེ། ཡང་ཅིག་སྔོན་གྱི་རྒྱ་གར་མཁས་པའི་གསུང་ནང་ལོགས་ལ་ཕྱི་རོལ་པ་དང་ནང་པ་གཉིས་བར་ལ་ཡང་གནད་འགག་ཞེ་པོ་བརྩི་གི་འདུག་བ། དེ་གང་ལྟར་འཇིག་རྟེན་ཐོག་མ་བྱུང་སྟངས་ག་ནས་བྱུང་བ་རེད་ཟེར་དེའི་ཐོག་ནས་སྐད་ཆ་མང་པོ་ཅིག་དེ་ནས་བླང་གི་འདུག་བ། ད་འདི་ཅིག་མཁྱེན་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། དེ་ཙང་དེ་ངས་འདུག་སེ་སྦྱར་བྱས་ཞུ་བཞག་ན་བསམ་སོང་། ད་དཀའ་ངལ་ཆེ་ཤོས་གཅིག་དེ་ད་སྒྲ་ཡི་ཚངས་པ་སྨྲ་བ་དེ་གི་སྐོར་དེ་ཡོད་རེད། ད་སྒྲ་ཡི་ཚངས་པ་སྨྲ་བ་དེ་ནང་ལོགས་ལ་ཡང་གཞན་སེལ་དང་། དེ་གནད་འགག་ག་རེ་ཡོད་རེད་ཟེར་ན། གཙོ་བོ་གཅིག་སྒྲ་ཡི་ཚངས་པ་སྨྲ་བ་གི་རྗོད་བྱེད་ཀྱི་སྒྲ་ཡི་ངོ་བོ་བཞག་སྟངས་དེ་ང་ཚོ་གཞན་སེལ་བརྡ་ཡུལ་ལ་ཡང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ད་དེའི་ཆ་ནས་ཏོག་ཙམ་ཅིག་ཡང་ལོ་རྒྱུས་ཀྱི་ཆ་ནས་ཁོ་ཚོས་འདུག་སེ་འདོད་ཀྱི་ཡོད་རེད། གཅིག་པོ་མ་རེད། ང་ཚོ་གཞན་སེལ་བརྡ་ཡུལ་གྱི་ཐོག་ལ་ཡང་དཔེར་ན་ཆ་བཞག་པ་ཡིན་ན་གཤམ་དུ་མི་ག་དོན་གྱི་རེད། བརྡ་སྤྲོད་པ་ཁོ་ཚོའི་བསམ་བཏང་སྟངས་གཅིག་དེ། རྩ་བའི་རྒྱུ་དེ་སྒྲ་ཡི་རང་བཞིན་ཡིན་དུས་ག་ལ། སྒྲ་ཡི་རང་བཞིན་དེ་དུས་ཀྱི་ནུས་པའི་ཐོག་ནས་གང་ལྟར་ཅིག་སྒྲ་ཁོ་རང་ལ་ཡང་ས་བོན་གྱི་ཚུལ་དུ་ནུས་པའི་ཚུལ་དུ་ཤུགས་ཀྱི་ཚུལ་དུ་ཡོད་བསྡད་པ་ཅིག་དུས་དང་ དུས་ཀྱི་བྱེད་ལས་ཀྱི་ཐོག་ནས་ཨ་ནི་མར་ཅིག་སྤྲོས་བཞག་པའི་བཟོ་འདྲ་ཅིག་བསམ་བློ་བཏང་གི་འདུག་ཨ། སྤྲོས་བཞག་པའི་བཟོ་འདྲ་ཅིག་བསམ་བློ་བཏང་གི་ཡོད་རེད། དེ་བཏང་གི་ཡོད་པ་ནང་བཞིན་གྱི་ད་ལྟ་བརྡ་སྤྲོད་པ་སྨྲ་བ་ཚོ་གིས་སྒྲ་དོན་གྱི་བཤད་པ་རྒྱག་ཡོང་དུས་ག་ལ། ཅིག་གཅིག་གིས་གཅིག་ལ་ཡ་སྐད་ཆ་བཤད་དུས་ག་ལ་དོན་གོ་ཡ་དེ། བརྗོད་པའི་རིམ་པའི་སྒང་ལ་གོ་གི་ཡོད་རེད། ད་ཅིག་ཆུ་འཐུང་ཟེར་ལབ་ཡིན་ན། ད་ཆུ་འཐུང་། ཆུ་འཐུང་ཟེར་ལབ་ཡིན་ན་ད་ཚིག་གཉིས་ཡོད་རེད། ད་ཆུ་དང་ནི་བྱེད་ཚིག་འཐུང་བ་དེ་གཉིས་ཀ་ཡོད་རེད་བ། ད་ཆུ་འཐུང་ཟེར་ལབ་དུས་ག་ལ་ཆ་ཤས་དེ་ལ་ཡ་ཆུ་དང་ད་དཔེར་ན་ཆུ་ཞིམ་པོ་འཐུང་ཟེར་ལབ་ཡིན་ན་ཆུ་གྲང་མོ་འཐུང་ཟེར་ལབ་ཡིན་ན་ད་ཆུ་བྱས་གྲང་མོ་ཁྱད་ཆོས་བྱས་འཐུང་བ་དེ། བྱེད་ཚིག་སྦྱར་ཡོད་དུས་ག་ལ་ཆ་ཤས་ཕྱེ་བ་ཡིན་ན་གསུམ་ཕྱེ་གི་ཡོད་རེད་དེ། ཕ་ནང་ངོ་གི་དོན་གོ་དུས་ག་ལ་སྡེབ་གཅིག་ལ་གོ་གི་ཡོད་རེད་བ། ངག་ནས་བརྗོད་དུས་ག་ལ་རིམ་གྱིས་བརྗོད་ཀྱི་ཡོད་རེད། ཆུ་གྲང་མོ་འཐུང་། ད་ཕ་ནང་ངོ་ཉན་ཉན་དེ་གིས་གོ་དུས་ག་ལ་རིམ་གྱིས་སྒྲ་གི་འགྲོ་སྟངས་ཀྱི་ཐོག་ནས་རིམ་གྱིས་གོ་གི་ཡོད་རེད་དེ། དོན་གོ་དུས་ག་ལ་སྡེབ་གཅིག་ལ་གོ་གི་ཡོད་རེད། དེ་ཡིན་ཙང་། ད་བརྡ་སྤྲོད་པ་སྨྲ་བ་ཚོ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ད། རྗོད་བྱེད་ཀྱི་དོན་ཚིག་གི་དོན་སྟོན་མ་སྟོན་འདི་བརྗོད་པའི་རིམ་པའི་སྒང་ལ་འགྲོ་དགོས་རེད་མ་གཏོགས་ཚིག་རིམ་པའི་སྒང་ལ་འགྲོ་རྒྱུ་ཡོད་མ་རེད། ཚིག་ལ་ཡ་དཔེར་ན་བ་ཕྱུགས་དང་གླང་མགོ་དང་དེ་ཚོ་ལ་ཡ་དོན་གོ་དོན་ཡོད་པ་ལྟ་བུ་སྣང་ཡས་འདི། བརྗོད་པའི་རིམ་པའི་ནང་ལ་དོན་གོ་བ་འདི་གི་རིགས་པ་ཕར་དེད་བྱས། ཆ་ཤས་ཕྱེ་ནས་ད་ཨ་ནི་ག་ད་ཅིག་རིམ་པ་གཉིས་པའི་སྒང་ལ་ཡ་ཁོ་ལ་དོན་སྟོན་གྱི་ཡོད་རེད། ད་འདི། ཞིབ་འཇུག་བྱས་ཡོང་དུས་ག་ལ་སློབ་དཔོན་ཕྱོགས་གླང་གི་དགོངས་ཚུལ་དེ་རེད་འདུག་བ། གང་ལྟར་ཅིག་སྒྲ་སོ་སོ་གི་ཚིག་སོ་སོ་གི་དོན་སོ་སོ་སྟོན་ཡ་དེ་ནི་བརྡ་སྤྲོད་ཀྱི་བཤད་པ་གི་ཐོག་ནས་རིམ་པའི་ཐོག་ནས་རྣམ་དབྱེ་འབྱེད་པའི་སྐབས་ཀྱི་གོ་བ་རེད། སྐྱེས་བུའི་དོན་གོ་ཡོང་དུས་ག་ལ་ཨ་ནི་དེ་ལ་ཡ་སྤོ་ཊ་ཟེར་གྱི་སྤོབས་པ་ཟེར་གྱི། ཐ་སྙད་བེད་སྤྱོད་བྱེད་ཀྱི་འདུག་བ། སྤོབས་པ་ཟེར་ཏེ་གསལ་བ་ཟེར་ཡ་དང་། སྤོབས་པ་ཟེར་ཡ་ད་འགྱུར་དུམ་འགྱུར་མི་འདྲ་མང་པོ་རེད། གཅིག་ད་སཾསྐྲྀཏ་གཅིག་ཚིག་རང་གཅིག་རེད་གཅིག་རང་གཅིག་མ་གཏོགས་ཡོད་མ་རེད། སྤོ་ཊ་ཟེར་དེ་རེད་བ། ད་འདི་སྤོབས་པ་ཟེར་བསྒྱུར་བ་དང་གསལ་བ་ཟེར་བསྒྱུར་བ། གསལ་བ་ཟེར་ལབ་དུས་ག་ལ་དོན་འདི་སྡེབ་གཅིག་ལ་ཡ་གསལ་ཡ་བསམ་བློ་གཏང་གི་འདུག་བ། ད་འདི་ཚོ་བྲིས་འདི་བརྡ་སྤྲོད་པའི། ད་ནི་འདི་སྒྲ་ཡི་ཚངས་པ་འགྱུར་སྨྲ་བ་ཚོ་གིས་འདིའི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་འདི་ནང་བཞིན་གྱི་སྒྲ་ཡི་ཚངས་པ་འགྱུར་སྨྲ་བ་འདི་གིས་སྒྲ་ཡི་ངོ་བོ་བཞག་སྟངས་ཅིག་མ་ཤེས་པས་ན་ང་ཚོའི་གཞུང་མང་པོའི་ནང་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཅེས་ཨུ་ཚུགས་བརྒྱབ་བྱས་གཞན་ཨ་མཆོག་གོ་དེ་སྒྲ་རྟག་པ་རེད་ཟེར་མཁན་དེ་ལྐུགས་པ་དེ་འདྲ་སུ་ཡོད་རེད། ཡོད་མ་རེད་བ། ད་འདི་དེ་ང་ཚོས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལབ་དུས་ག་ལ་ད་ཕྱི་རྒྱལ་ཚོ་ལ་ཁྲིད་ཡོང་དུས་ག་ལ་ཕྱི་རྒྱལ་ཚོས་ལམ་སང་ད་འདི་དཔེ་ཁྱད་མཚར་ཞེ་པོ་ཞིག་འདུག་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། ད་དེ་རྟག་པ་རེད་བསམ་མཁན་སུ་ཡོད་རེད། ལམ་སང་དེ་ཁོ་ཚོས་དྲི་བ་དེ་དྲི་གི་འདུག་བ། ད་དེ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ག་རེ་ཟེར་ན། ནུབ་ཅིག་རྒྱ་གར་གྱི་ལྟ་གྲུབ་ནང་ལོགས་ལ་ཡང་རྗོད་བྱེད་ཀྱི་སྒྲ་རྟག་པ་བཞག་མཁན་མང་པོ་ཡོད་ཙང་། ཅིག་སྒྲ་ཆོས་ཅན་ཟེར་དེ་གཙོ་བོ་དེ་རྗོད་བྱེད་སྒྲ་ལ་དགོངས་པ་བཞེས་ཀྱི་ཡོད་རེད་བ། དུང་ད་ང་ཚོའི་བོད་པའི་དཔེ་ཆའི་ནང་ལོགས་ལ་ཡང་དུང་སྒྲ་དང་དེ་འདྲ་སྦྱར་གྱི་འདུག་བ། མ་གཏོགས་དངོས་གཞི་ལེགས་སྦྱར་དཔེ་ཆའི་ནང་ལོགས་ལ་ཡང་དུང་སྒྲ་དང་དེ་ཚོའི་སྐད་ཆ་ཞེ་དྲག་ཡོད་མ་རེད། ག་འདི་སྒྲ་འདི་ཁོ་སྒྲ་སྤྱི་ཙམ་པ་ལ་ཡ། དིང་དང་བང་ཟེར་དེ་འདྲ་མིན་པ་བྱས་དོན་སྟོན་མཁན་གྱི་སྒྲ་ཅིག་དགོངས་པ་བཞེས། ད་དོན་སྟོན་མཁན་གྱི་སྒྲ་འདི་སྐྱེས་བུ་དཔྱོད་པ་བ་ཡིན་ན་རིག་བྱེད་སྐྱེས་བུས་མ་བྱས་པའི་སྒང་ཕར་འགྲོ་དགོས་རེད་བ། རེད་བ། ད་འདི་སྒྲ་ཡི་ཚངས་པ་སྨྲ་བ་ཡིན་ན། མཐར་ཐུག་གི་སྒྲ་དེ་རྟག་པ་ཡིན་པ་ཅིག་སྒང་ལ་འགྲོ་དགོས་རེད་བ། ད་རྒྱང་འཕེན་པ་ཡིན་ན་སྒྲ་ནམ་མཁའི་ཡོན་ཏན་དང་བྱེ་བྲག་པ་ཡིན་ན་སྒྲ་ནམ་མཁའི་ཡོན་ཏན་ཅིག་འདུག་སེ་འགྲོ་དགོས་རེད་བ། ད་འདི་གི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དེ། ཁོར་ཡུག་གི་ཅིག་ལྟ་གྲུབ་ཀྱི་རྒྱབ་ལྗོངས་ཀྱི་ཁོར་ཡུག་དང་འདི་འདྲའི་གི་ཐོག་ནས་ཨ་ནི་གོ་ན་གཞི་ནས་ཨ་ནི་སྒྲ་ཟེར་ཨུ་ཚུགས་རྒྱབ་དགོས་ཡ་དེ། དཔེར་ན་ཚད་མ་རྣམ་འགྲེལ་འདི་ཚོའི་ནང་ལ་ཡང་སྒྲ་ཟེར་ཨུ་ཚུགས་རྒྱག་དགོས་ཡ་དེ། གཞན་ཡང་ཅིག་དུང་སྒྲ་རུ་ཅིག་དུང་རུ་ཅིག་བུས་པས་ན་འདི་འདི་མི་རྟག་པ་རེད་བསམ་མཁན་སུ་ཡོད་རེད་ཟེར་ལམ་སང་བློ་ལ་ཆགས་ཀྱི་འདུག་དེ་ཡིན་ཙང་འདི་ཅིག་ཞིབ་ཚགས་པོ་ཤེས་ཡ་ལ་ཡ། དེ་ཚོ་དགའ་རོགས་ཅིག་ཏོག་ཙམ་མགོ་མ་ཚོས་ན་སྐྱ་སེང་པོ་ཡོད་རེད། ད་འདི་ཅིག་གོ་བ་ཁ་ཡབ་སྒང་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། སྒྲ་ཆོས་མི་རྟག་སྟེ་བྱས་པའི་ཕྱིར་ཟེར་འགྲོ་བཞག་རེད། ཨ་ནི་ཕྱི་རོལ་པའི་སྒྲ་རྟག་པ་འདོད་ཀྱི་ཡོད་རེད་ཟེར་ལབ། ད་ཕྱི་རོལ་པའི་སྒྲ་རྟག་པ་ག་འདྲས་འདོད་ཀྱི་ཡོད་རེད་ཟེར་ལབ་དུས་ག་ལ་ནམ་མཁའི་ཡོན་ཏན་ཟེར་འགྲོ་བཞག་རེད་བ། ད་འདི་བྱེད་དུས་ཏག་ཏག་རང་བསྡད་ཀྱི་ཡོད་མ་རེད། ཕྱི་རོལ་པའི་སྒྲ་རྟག་པ་ཟེར་དགོས་ཡ་དེ། རྗོད་བྱེད་ཀྱི་ག་འདྲ་ཅིག་བློས་ཡུལ་རྟོགས་དུས་ག་ལ་ཡ་ཅིག་འཆོལ་བ་མ་ཡིན་པ་དོན་དང་ལྡན་པ་བློ་དོན་མཐུན་འཇུག་དུས་ག་ལ། བློ་དོན་མཐུན་འཇུག་དུས་ག་ལ་བློ་དོན་མཐུན་འཇུག་པ་དེ་ལ་དཔྱད་པ་བྱེད་ཀྱི་ན་སྒྲ་ཡི་དོན་སྟོན་པའི་ཁྱད་གཞི་ཁྱད་ཆོས་སྟོན་པའི་རྣམ་འགྱུར་ཁོ་རང་འདུག་ད་མ་གཞི་དུས་རྒྱུན་ང་རང་ཚོ་ནང་པ་སངས་རྒྱས་པའི་ད་ལྟ་ཕྱོགས་གླང་ཆོས་གྲགས་ཁོ་རང་ཚོས་སྒྲ་དང་རྟོག་པ་ཡུལ་ལ་འཇུག་སྟངས་གཅིག་པ་རེད་ཟེར་གྱི་ཡོད་རེད་བ། རེད་བ། སྒྲ་དང་རྟོག་པ་ཡུལ་ལ་འཇུག་སྟངས་གཅིག་པ་རེད། གཞན་སེལ་གཏན་ལ་ཕབ་ཡོང་དུས་ག་ལ་སློབ་དཔོན་ཕྱོགས་གླང་གིས་སྒྲ་གཙོ་བོ་བྱས་བྱས་གཏན་ལ་ཕབ་ཀྱི་ཡོད་རེད། སློབ་དཔོན་ཆོས་གྲགས་ཀྱིས་རྟོག་པ་གཙོ་བོ་བྱས་བྱས་གཏན་ལ་ཕབ་ཀྱི་ཡོད་རེད། རྩ་བའི་དགོངས་པ་བཞེས་སྟངས་དེ། ཀུན་སློང་གི་རྟོག་པའི་རྗེས་སུ་སྒྲ་འཇུག་གི་ཡོད་དུས་ག་ལ་ སྒྲ་དང་རྟོག་པ་གཉིས་པོ་དེ་ཡུལ་ལ་འཇུག་སྟངས་གཅིག་པ་གཅིག་ང་ཚོས་ཀྱི་ཁས་ལེན་གྱི་ཡོད་རེད། ང་ཚོས་ཀྱི་ཁས་ལེན་གྱི་ཡོད་རེད། ད་དེ་ད་ང་ཚོས་ཁས་ལེན་ཡ་དེ་ཁོ། ད་ཆ་སྐྱེས་བུའི་རྟོག་པ་མང་པོ་ཅིག་སྒྲ་ལ་བརྟེན་གྱི་ཡོད་རེད་བ། སྒྲ་ལ་བརྟེན། སྒྲ་དེ་དོན་སྟོན་ཡ་དེ་འཇིག་རྟེན་ཐ་སྙད་ཀྱི་ཐུན་མོང་གི་ཐོག་ནས་ཆགས་པ་བྱས། འཇིག་རྟེན་ཐ་སྙད་ཀྱི་ཐུན་མོང་ཐོག་ནས་ཆགས་པའི་ཁྲིམས་དང་མ་བཟོ་ནས་དེ་སྤུ་གུ་དཔེར་ན་བོད་སྐད་རྒྱག་མཁན་ལུང་པ་ཅིག་ནང་སྐྱེས་པས་ན་སྤྱི་ཚོགས་ནང་སྐྱེས་པས་ན་སྤུ་གུ་ཆུང་ཆུང་ནས་སྐད་དེ་སྦྱངས་བཞག་དུས་ག་ལ་ཁྲིམས་དེ་ཤུགས་ཀྱིས་མཉམ་པོ་སླེབས་ཡོང་གི་རེད་བ། རེད་བ། བ་ཕྱུགས་ལབ་དུས་ག་ལ་ཡ་བ་ཕྱུགས་ལ་གོ་གི་རེད་མ་རྟ་ལ་གོ་གི་མ་རེད་བ། ད་དེ་ཁོ་ཅིག་བ་ཕྱུགས་རྭ་ཅོ་ཡོད་དེ་ཉིད་དེ་དང་བ་ཕྱུགས་ཟེར་ཚིག་གཉིས་པོ་དེ་འབྲེལ་བ་དེ་བོད་པའི་སྐད་ཀྱི་ཅིག་སྤྱི་ཚོགས་ཁོ་རང་གི་རྒྱབ་ལྗོངས་ཀྱི་དེ་ནས་བཟོས་བཞག་རེད་བ། འབྲེལ་བ་དེ་བཟོས་ཚར་རེད་བ། བཟོས་ཚར་དུས་ག་ལ་སྤུ་གུ་ཅིག་འདི་ན་སྐྱེས་ཡོང་དུས་ག་ལ་ཨ་ནི་བ་ཕྱུགས་ལབ་དུས་ག་ལ་དོན་དེ་ལ་གོ་གི་རེད་མ་གཏོགས་ནོར་ནས་གོ་གི་མ་རེད་བ། ད་དེ་སྤྱིར་བཏང་མ་གཞི་ང་ཚོ་སྒྲ་དང་རྟོག་པ་དང་འབྲེལ་བ་ཡོད་པ་ཅིག་ཡུལ་ལ་འཇུག་སྟངས་གཅིག་པ་ཡིན་པ་ཅིག་ང་ཚོས་ཀྱིས་ཁས་ལེན་གྱི་ཡོད་རེད། ད་ཡིན་ནའི་ཕྱི་རོལ་པ་དེ་གས་དེ། སྒྲ་དང་རྟོག་པ་ཡུལ་ལ་འཇུག་སྟངས་འདི་ད་དུང་གཏིང་ཟབ་ཏུ་ཕྱིན་བྱས། གང་ལྟར་རྟོག་པས་བློ་གང་ལྟར་ཡུལ་བློ་ལ་འཆར་སྟངས་དང་ཡུལ་རྟོགས་སྟངས་འདི་ཨ་ནི་སྒྲ་ཡི་བྱེད་ལས་རེད། ཨ་ནི་མཐར་ཐུག་གི་སྒྲ་འདི་དོན་སྟོན་གང་ལྟར་ཅིག་སྐྱེད་པར་བྱེད་ཐུབ་མཁན་གྱི་ནུས་པ་ཡོད་དེ་ཉིད་ཡིན་དུས་ག་ལ་ཨ་ནི་རྟག་པའི་ཆོས་བཞག་བྱས་འདུག་བྱས་བྱས་འགྲེལ་བཤད་བརྒྱབ་ཡོང་དུས་ག་ལ་སྒྲ་རྟག་པ་ཟེར་དེ་བརྗོད་ད་བརྗོད་བྱའི་སྒྲ་རྟག་པའི་སྟེང་ནས་སླེབས་ཡོང་གི་རེད་བ། དེ་མིན་གོ་ད་ནི་དཔྱོད་པ་བ་གིས་ཐོས་པ་བརྟག་པའི་ལེའུ་ནང་ལོགས་ལ་ཡ། ནང་པ་སངས་རྒྱས་པ་ལ་ཡ། སྒྲ་མི་རྟག་པ་སྒྲུབ་པའི་གཏན་ཚིགས་གཉིས་ཞེ་པོ་ཅིག་བཀག་ཡོད་རེད། ད་གཏན་ཚིགས་ག་རེ་ཟེར་ན་གཅིག་དེ་རྩོལ་བྱུང་ཡིན་པའི་ཕྱིར་ཟེར་གཅིག་བྱས། གཅིག་དེ་རྣ་ཤེས་ཀྱི་མཉན་བྱ་ཡིན་པའི་ཕྱིར་ཟེར་གཅིག་གཏན་ཚིགས་གཉིས་དེ་རེད། ནང་པ་སངས་རྒྱས་པའི་སྒྲ་མི་རྟག་པ་སྒྲུབ་པའི་གཏན་ཚིགས་གཉིས་ཡོད་རེད། ད་འདི་མ་གཏོགས་ཁོ་ཚོ་ལ་ཡོད་མ་རེད། ད་འདི་བཀག་བཞག་རེད། ཞེ་པོ་ཅིག་བཀག་བཞག་རེད། རྩོལ་བྱུང་ཡིན་པའི་ཕྱིར་ཟེར་དེ་དང་རྣ་ཤེས་ཀྱི་མཉན་བྱ་ཡིན་པའི་ཕྱིར་ཟེར་དེ་གཉིས་བཀག་བཞག་རེད། ད་འདི་ལ་ཤོག་གུ་མང་པོ་ཡོད་རེད། ད་དེ་ཁོ་ན་ཉིད་དུ་བ་ནང་ལ་ད་འདི་ཁོ། དེ་བརྗོད་བྱའི་གི་སྒྲ་གི་བསམ་སྟངས་དང་ཅིག་ཞིབ་ཚགས་པོ་ཅིག་ག་སླེབས་ན་མ་གཏོགས། ཨ་ནི་སྒྲ་རྟག་མི་རྟག་ལ་རྩོད་པ་རྩོད་དུས་སྐབས་ལ་བྱབ་ཆུང་ཞེ་པོ་ཆགས་ཀྱི་འདུག་བ། དེ་ཙང་དེ་སྒྲ་ཡི་ཚངས་པ་སྨྲ་བ་གི་དེ་ལུགས་སྲོལ་དེ་ཏོག་ཙམ་གནད་འགག་ཡོད་རེད། ད་ད་ལྟའི་ཆ་ལ་ཡང་སྒྲ་ཡི་ཚངས་པ་སྨྲ་བའི་གྲུབ་མཐའ་འཛིན་མཁན་ད་ཡོད་མ་རེད། དེ་ཡིན་ནའི་ཕྱི་རྒྱལ་ཚད་མ་པ་ལ་ཡང་ཞིབ་འཇུག་བྱེད་མཁན་ཚོས་བཤད་པ་ནང་བཞིན་བྱེད་ཀྱི་ཡིན་ན། སློབ་དཔོན་ཕྱོགས་གླང་གི་གཞན་སེལ་དང་བརྡ་ཡུལ་གྱི་བཞེད་ཚུལ་འདི་སྒང་ལ་ཡ། ད་ལྟ་བརྡ་སྤྲོད་པའི་སློབ་དཔོན་སེང་གེ་རྗེ་གི་ཤུགས་རྐྱེན་ཞེ་པོ་ཞིག་ཐེབས་ཡོད་རེད་ཟེར་གྱི་འདུག་ད་ཕལ་ཆེར་ཐེབས་ཡོད་ས་རེད། གང་ཡིན་ཟེར་ན་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ནང་ལོགས་ལ་ཡ། བརྡ་སྤྲོད་པའི་སློབ་དཔོན་དེ་གི་ཤོ་ལོ་ཀ་གཉིས་ཅིག་ཐད་ཀར་དྲངས་གནང་བཞག་ཐད་ཀར་ཁོ་རང་དྲངས་ནས་ཚིག་ཇི་མ་ཇི་བཞིན་དྲངས་བཞག་དེ་ག་ད་དེང་སང་ད་བརྡ་སྤྲོད་པའི་སློབ་དཔོན་དེ་གི་དཔེ་ཆ་དེ་ཝཱཀྱ་པཱ་ཏི་ཡ་ཟེར་དེ་ཨིན་ཇི་ནང་ཡོད་རེད། ད་ངས་ཨིན་ཇི་ངས་ད་སཾ་སྐྲྀཏ་ཡག་པོ་ཀློག་ཤེས་ཀྱི་མེད། ཨིན་ཇི་ནང་འདུག་ཨ། ད་དེ་མི་ཡོད་རེད་ལབ་པ་ཡིན་ཙང་ངས་ལྟ་ཡོང་དུས་ག་ལ་ཏག་ཏག་ད་ག་རང་འདུག་དྲངས་གནང་བཞག་དེ་ཙང་ཤུགས་རྐྱེན་ཐེབས་ཡོད། ད་ཤུགས་རྐྱེན་ཐེབས་སྲིད་ཀྱི་རེད་བ། ཐེབས་ཡོང་དུས་ག་ལ་ང་ཚོའི་བརྡ་སྤྲོད་ཀྱི་བརྡ་སྤྲོད་མ་ཟད། སྒྲ་དོན་དང་གཞན་སེལ་གྱི་བཤད་པའི་སྒང་ལ་ཡ་སྒྲ་ཡི་ངོ་བོ་དང་བཞག་སྟངས་ལ་ཡ་ཅིག་ག་རོ་ཅིག་རྗོད་བྱེད་ཀྱི་སྒྲ་གི་དོན་སྟོན་ཡོང་དུས་ག་ལ་ཡ་གཞན་སེལ་གྱི་སྒོ་ནས་སྟོན་དགོས་རེད། སྒྲུབ་པའི་སྒོ་ནས་སྟོན་དགོས་རེད། སྒྲུབ་བྱེད་སྒོ་ནས་སྟོན་དགོས་རེད། གང་ལྟར་ཅིག་སྒྲ་དང་སྒྲ་དོན་གྱི་འབྲེལ་བ་རང་ཆས་སུ་ཡོད་པའི་སྒོ་ནས་སྟོན་དགོས་རེད། དེ་གས་དེ་ཅིག་གང་ལྟར་དེ་ཤེས་བྱ་ཚིག་དོན་སྤྱི་དང་བྱེ་བྲག་སོ་སོ་ལ་ཡ་སྦྱར་བྱས་འགྲོ་གི་ཡོད་རེད། དེ་གས་དེ་ཁོ་གནད་འགག་ཅིག་ཆགས་ཡོད་ས་རེད་བ། དེ་ག་ཚོད་རྒྱ་གར་ནང་ལོགས་རྩོད་པ་ཞེ་པོ་རྩོད་དགོས་པ་དེ་ཡིན་ཙང་ང་ཚོས་སྒྲ་རྟག་པ་ཡིན་སྒྲ་མི་རྟག་པ་ཡིན་ཟེར་དེ་ཏོག་ཙམ་ད་ནི་དེ་བསམ་བཏང་རྒྱུ་རྒྱབ་དགོས་དགོས་ས་རེད། དེ་གོ་བ་ཏོག་ཙམ་གཏིང་ཟབ་པོ་ཡོང་ཡ་ལ། དེ་ཙང་རྗོད་བྱེད་ཀྱི་སྒྲ་མ་གཞི་སྔགས་ནང་ལོགས་ལ་སླེབས་པ་ཡིན་ནའི་འཇམ་དཔལ་མཚན་བརྗོད་དེ་ཚོ་ནང་ལོགས་ལ་ཡ་ཨ་ནི་ཡིག་འབྲུ་ཀུན་གྱི་ཆུ་ཟེར་སྒྲ་ཚངས་པ་འདྲ་པོ་ཅིག་གསུངས་ཡོད་རེད། ད་ལྟ་མིའི་གོ་དགོངས་པ་བཀྲལ་ཡོང་དུས་ག་ལ་ནང་པ་སངས་རྒྱས་པའི་ལུགས་ཀྱི་བཀྲལ་ཡོང་དགོས་རེད་བ་མ་གཏོགས་གཞན་ཅིག་ཨ་དང་ཨོཾ་དང་ཨ་ནི་དེ་གས་དེ་བཤད་པ་ག་ལ་གང་འཚམ་ཅིག་ང་ཚོ་སྔགས་ནང་ལ་ཡོད་རེད། ཨ་ནི་དེ་ད་ནི་དེ་རིག་བྱེད་དྷརྨ་བ་ཅིག་དང་ཆ་བཞག་པ་ཡིན་ན་ཁོ་ཚོས་དེ་སྒྲ་གི་ད་ཚངས་པ་དང་དེ་ཚོའི་སྐད་ཆ་བཤད་ཡོང་དུས་ག་ལ། ཨ་ཨུ་མ་གསུམ་གྱི་འགྲེལ་བཤད་བརྒྱབ། ཨ་ནི་འདི་གས་འདི་ཨ་ནི་གནས་སྐབས་བཞི་ལ་ཡང་སྦྱར་བྱས་ང་ཚོ་གསང་སྔགས་ནང་བཞིན་བཤད་ཀྱི་འདུག་བ། ཅིག་སད་པའི་གནས་སྐབས་དང་གཉིད་ཀྱི་གནས་སྐབས་དང་རྨི་ལམ་གྱི་གནས་སྐབས་དང་བཞི་པའི་གནས་སྐབས་ཞེས་བྱས་སྦྱར་བྱས་བཤད་ཀྱི་འདུག་ད་རྫུ་འཕྲུལ་འདི་ཅིག་སྒྲ་གི་སྒང་ནས་ད་མ་གཞི་ང་ཚོའི་སྔགས་ནང་ལོགས་ལ་ཡ་ལོངས་སྐུ་དེ་སངས་རྒྱས་ཀྱི་གསུང་གི་མཐར་ཐུག་ཡིན་ངོ་ཡོད་རེད་བ། ད་རྫུ་འཕྲུལ་འདི་ག་ཅིག་ད། དེ་ནས་བཤུས་པ་རེད་ཟེར་ལབ་ད་ཡོད་མ་རེད། དེ་ཡིན་ནའི་ཕྱོགས་འདྲ་པོ་དེ་ཁོ་ཅིག་ཏན་ཏན་འདི་བ་ཅིག་འགྲོ་གི་ཡོད་ས་རེད། ད་དེ་ག་ད་ང་ཚོའི་གསང་སྔགས་ཀྱི་ག་རེ་ཡིན་ནའི་མེད་ནའི་ཅིག་རྗོད་བྱེད་ཀྱི་སྒྲ་སྒྲ་རྟག་པ་ཟེར་དང་སྒྲ་མི་རྟག་པ་ཟེར་གྱི་རྩོད་པ་རྩོད་སའི་གཞི་གི་སྒྲ་ཅིག་ཡོད་རེད་བ། ད་དེ་ནི་གྲུབ་མཐའ་གཞན་དག་གི་ཅིག་གི་ནི་མཐར་ཐུག་ སྒྲ་གང་ལྟར་ཚངས་པ་དེ་འཇིག་རྟེན་གྱི་རྒྱུ་མཐར་ཐུག་དེ་སྒྲ་རེད་ཟེར་དགོས་ཡ་དེ་གནད་འགག་ག་པར་ཐུག་ཡོད་རེད། ཁོ་ཚོས་ཨུ་ཚུགས་བརྒྱབ་བྱས་སྒྲ་རྟག་པ་བཟོ་དགོས། བརྗོད་བྱའི་སྒྲ་རྟག་པ་བཟོ་དགོས་ཡ་གནད་འགག་ག་པར་ཐུག་དེ་གི་དེ་རོབ་ཙམ་ཞིག་མཁྱེན་པ་ཡིན་ན་ཡག་པོ་རེད། དེ་ལ་ཡ་ད་གང་ལྟར་སྒྲ་ཡི་ཚངས་པ་རྒྱུར་སྨྲ་བ་དེ་གི་འདོད་ཚུལ་དེ་ད་ངས་རོབ་ཙམ་ཞིག་ཁོ་རང་ཚོའི་འདོད་ཚུལ་དེ་བཤད་པ་ཡིན་ན། ཨ་ནི་འདི་ནས་གཤམ་དེ་ཨ་ནི་བཀག་ཡོང་དུས་ག་ལ་ཨ་ནི་ག་རེ་ག་རེ་བཀག་གི་འདུག་མཁྱེན་གྱི་རེད་བ། ད་ཁོ་རང་ཚོའི་འདོད་ཚུལ་དེ་རོབ་ཙམ་མ་ཤེས་མེད་ན་གཤམ་གྱི་དགག་པ་དེ་གའི་རྩ་ནས་ཏག་ཏག་འཇགས་ཐུབ་ཀྱི་མ་རེད།